དེ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཞིག་དང་། དེ་ནས་ང་རང་གི་མིང་ལ་བསམ་གཏན་རྒྱལ་མཚན་ཟེར་གྱི་ཡོད། དེ་ནས་ང་རང་ཨ་ཧྥེ་རི་ཀ་ཛམ་བི་ཡ་ནས་ཡིན། དེ་ནས་ང་ད་ལྟ་བལ་ཡུལ་ལ་བསྡད་ཀྱི་ཡོད། ད་བལ་ཡུལ་ལ་སླེབས་ནས་ལོ་6་དང་ཕྱེད་ཀ་ཕྱིན་སོང་། ད་ལོ་6་དང་ཕྱེད་ཀ་འདི་ནང་ནས་དེ་ནས་མང་ཆེ་ཤོས་ཅིག་དེ་ནས་དམ་པའི་ཆོས་དེ་ལ་སློབ་སྦྱོང་དང་། དེ་ནས་ཉམས་ལེན་ཏིས་ཏིས་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ད་ང་རང་འདི་འདྲའི་གི་དམ་པའི་ཆོས་ལ་སློབ་གཉེར་དང་དེ་ནས་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནས་ད་ང་རང་གི་ལུང་པ་དེ་ལ་དེ་ནས་ནང་ཆོས་འདི་ད་འཕེལ་ན་ཅི་མ་རུང་སྙམ་པའི་དེ་ནས་ཀུན་སློང་འཁྱེར་ནས་སྦྱང་གི་ཡོད་རེད། དེ་ཡིན་དུས་ད་དམ་པའི་ཆོས་འདི་ང་རང་གི་ལུང་པ་ལ་འཕེལ་ན་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ལབ་ཡོང་དུས་ཙམ་པ་ལ། དམ་པའི་ཆོས་འདི་ནམ་རྒྱུན་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་གཞུང་དང་དེ་ཚོ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྡུག་བསྔལ་སེལ་བྱེད་དམ་པའི་ཆོས་ཞེས་གསུངས་པ་ནང་བཞིན། ད་དོན་གཉེར་ཅན་གྱི་གང་ཟག་དེ་ཚོ་ད་སྤྱིར་བཏང་ནས་སེམས་ཅན་ཐམས་ཅད་རེད་དེ། ཡིན་ན་ཡང་ད་དོན་གཉེར་ཅན་གྱི་གང་ཟག་དེ་ཚོ་གིས་དམ་པའི་ཆོས་འདི་ལ་ཉམས་ལེན་ཡག་པོ་ཕུལ་དུ་ཕྱིན་པ་ཅིག་བྱས་པ་ཡིན་ན། ཨ་ནི་ཁོ་རང་གི་རྒྱུད་ཀྱི་དེ་ནི་སྡུག་བསྔལ་སེལ་བ་མ་ཟད། གཞན་དག་དེ་ལ་ཡང་ད་རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་པ་དེ་ལ་ཡང་དེ་ནི་ཕན་ཆེན་པོ་ཅིག་ཐོགས་ཀྱི་ཡོད་པ་སོང་ཙང་། ད་ང་རང་གིས་འདི་འདྲའི་དམ་པའི་ཆོས་ཅིག་སྦྱངས་ནས་དེ་ནས་ད་རང་གི་ལུང་པ་ཡིན་ནའང་འདྲ། འདི་སེམས་ཅན་ཐམས་ཅད་ལ་ཡིན་ན་ཡང་འདྲ། ཕན་ཐོགས་ན་སྙམ་པའི་དེ་ནས་ཀུན་སློང་ཅིག་གིས་ནས་དེ་ནས་ད་སྦྱང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་སེམས་ཅན་ཡིན་དུས་ཙམ་པ་ལ་སོ་སོ་ལ་དཔེར་ན་རང་གི་ཕྱོགས་ལ་གཅེས་འཛིན་དང་། འདི་ད་སོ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 ་ཅིག་ཞེན་ཁོག་འདྲ་བོ་ཡོད་རེད་བ། ཡིན་དུས་ཙམ་པ་ལ་དེ་ནས་ད་དང་པོ་དེ་ད་ང་རང་གི་ལུང་པ་ལ་འཕེལ་ཐུབ་ན་སྙམ་པའི་དེ་ནས་ཀུན་སློང་དང་། དེ་ནས་ག་རེ་ཟེར་ན་སྨོན་ལམ་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ང་རང་གི་ད་དམ་པའི་ཆོས་འདི་ང་རང་གི་ལུང་པ་ལ་འཕེལ་ན་སྙམ་པའི་དེ་ནས་ད་རེ་སྨོན་དཔེ་ཆེན་པོ་ཅིག་བརྒྱབ་ནས་དེ་ནས་ང་རང་འདི་ལ་ནི་དམ་པའི་ཆོས་སྦྱང་གི་ཡོད་རེད། ཐུགས་རྗེ་ཆེ།